བེ་རི་རྒྱལ་སྲས་ཀྱིས་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། ད་ལྟ་ང་ཚོ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་བེད་སྤྱོད་མ་གཏོང་ཟེར་ཡ་ཅིག་དང་མ་ཐོངས་ཟེར་ཡ་དེ་གཉིས་བེད་སྤྱོད་ག་རེ་བཏང་དགོས་ཡོད་མེད་དེ་ལ་མི་མང་པོ་ཞེ་པོ་ཅིག་འཁྲུག་གི་ཡོད་རེད། ཁ་ཤས་ཀྱི་བསམ་པ་ལ་ཡ་དེ་སྐུལ་ཚིག་བྱས་ནས་ཡིན་པ་ཡིན་ཙང་དེ་ལ་མ་ཐོངས་ཟེར་ལབ་དགོས་ཡོད་རེད་བསམ་གྱི་ཡོད་རེད་དེ། དོན་དངོས་ཀྱི་ཐོག་ལ་བྱས་པ་ཡིན་ན་འགྱིག་ཤོག་དེ་བེད་སྤྱོད་མ་ཐོངས་ལབ་ན་ནོར་བ་རེད། འགྱིག་ཤོག་དེ་བེད་སྤྱོད་མ་གཏོང་ཟེར་ལབ་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། ཐོངས་ཟེར་བསྡད་ཡ་དེ་སྐུལ་ཚིག་རེད། དེ་ཡང་སྐུལ་ཚིག་དེ་གཙོ་བོ་ཆེ་ཤོས་དེ་སྒྲུབ་པའི་གི་ཐོག་ནས་ཐོངས། བེད་སྤྱོད་ཐོངས་ཟེར་བསྡད་ཡ་གི་དེ་ལ་བེད་སྤྱོད་བྱེད་ཡ་རེད། བེད་སྤྱོད་དེ་བཏང་ཡ་དེ་བཀག་པའི་གི་སྐུལ་ཚིག་བྱས་ནས་དགག་སྒྲ་ལ་དགག་སྒྲའི་སྐུལ་ཚིག་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་བེད་སྤྱོད་དེ་མ་གཏོང་ལབ་དགོས་རེད་མ་གཏོགས་མ་ཐོངས་ལབ་ཡ་ཡོད་མ་རེད། ཨ་ནི་ཕྱག་ལས་དེ་འདྲས་མ་གནོངས་ལབ་ན་ནོར་བ་རེད། ཕྱག་ལས་དེ་འདྲས་གནོངས། ཕྱག་ལས་དེ་འདྲས་མ་གནང་། ད་ནང་བཞིན་གྱི་དེ་སེམས་ལ་མ་བཟུང་ལབ་ན་ནོར་བ་རེད། འགྲིག་པ་དེ་སེམས་ལ་བཟུང་། སེམས་ལ་མ་འཛིན། ལས་ཀ་དེ་མ་བྱོས་ལབ་ན་ནོར་བ་རེད། འགྲིག་པ་དེ་བྱོས། མ་བྱེད། མ་ཟོ་ལབ་ན་ནོར་བ་རེད། འགྲིག་པ་དེ་ཟོ། ཡང་མིན་ན་མ་ཟ། འོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་དགོས་པ་རེད། མདོར་བསྡུས་པ་ཡིན་ན་དགག་སྒྲའི་སྐུལ་ཚིག་ལ་ཡིན་གཅིག་མིན་གཅིག་དུས་ད་ལྟ་བ་བེད་སྤྱོད་བྱེད་དགོས་རེད།